དེ་རིང་ང་ཚོ་སྐབས་17པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ད་ཐོག་མར་འཆར་གཞི་ནང་བཞིན་བྱས་པ་ཡིན་ན་ལས་ཉིན་བརྒྱད་བྱུང་ཡ་འདི་རེད། ཡིན་ན་ད་ང་ཚོ་གནས་སྟངས་གཅིག་གི་ཐོག་ནས་ཉི་མ་གཅིག་དང་ཕྱེད་ཀ་ལས་རིམ་བྱུང་མ་ཐུབ་རེད། ཡིན་ན་ཡང་ཨ་ནི་རྩ་བའི་ཚོགས་གཙོ་གཉིས་ཀྱི་ལས་རིམ་གོང་བསྒྲིགས་པ་དེ་ད་ཆ་ཚང་བ་འདྲ་བོ་ཅིག་དེ་རིང་མཇུག་ལེགས་པར་གྲུབ་པ་དེ་འདྲ་བྱུང་སོང་། དེ་ཡིན་དུས་ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ར་བ་ནང་ལ་བཞུགས་མཁན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་བཀའ་བློན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཚོགས་གཞོན་མཆོག་གིས་དབུས་པའི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མས་ཀྱི་ད་མཐུན་འགྱུར་ལ་བརྟེན་ནས་བྱུང་བ་ཡིན་དུས་ཨ་ནི་རྣམ་པ་ཚོ་ལ་ཡང་ཐོག་མར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ད་ལྟ་ད་ཚོགས་གཙོའི་མཇུག་བསྡོམས་ཀྱི་གཏམ་བཤད་དེ་ད་ང་ཚོའི་ཚོགས་འདུ་འགྲོ་ལུགས་ལས་དོན་བྱ་ཕྱོགས་ཀྱི་སྒྲིག་གཞི་ནང་ལ་གསལ་བ་གཞིར་བཟུང་རེད། ད་དབུ་འབྱེད་ཀྱི་གཏམ་བཤད་འདྲ་ཡིན་པ་ཡིན་ན་ལས་རིམ་དང་འབྲེལ་བ། ནི་མཇུག་བསྡོམས་ཀྱི་གཏམ་བཤད་དང་འབྲེལ་བ་ཡིན་ན་ལས་རིམ་གྱི་གྲུབ་འབྲས་དང་འབྲེལ་བ་ཡོད་ཆོག་ཅིག་བཤད་དགོས་ཡ་ཅིག་གསལ་བསྡད་རེད། ཡིན་ན་ཡང་ད་ང་ཚོ་གནས་སྟངས་ལ་བརྟེན་ནས་གཏམ་བཤད་ནང་ལོགས་ལ་ཡོང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་རེད། ཡིན་ན་ཡང་དེ་རིང་ད་ང་ཚོ་གྲོས་ཚོགས་ཚོགས་དུས་ཁག་ཅིག་གི་ཕྱིར་འགྱངས་བྱེད་དགོས་ཡ་དེ་འདྲ་ཆགས་སོང་། ད་དེ་རིང་འདྲ་ཡིན་ན་ཕལ་ཆེར་ད་ང་གྲོས་ཚོགས་ནང་སླེབས་ནས་བཟུང་སྟེ་གྲོས་ཚོགས་མཇུག་བསྡོམས་རྒྱག་ཡ་ཕལ་ཆེར་ཕྱི་པོ་ཆགས་ཡ་དེ་ཕལ་ཆེར་དེ་རིང་ཐེངས་དང་པོ་འདྲ་བོ་ཞིག་ཆགས་སོང་། དེ་ཡིན་དུས་ད་ང་ཚོ་དེ་གྲོས་ཚོགས་ཀྱི་དུས་ཚོད་ཡིན་ན་ཡང་གང་ལ་གང་འཚམ་འགྲོ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ད་སྐུ་གདུང་ཉེ་ཡ་དང་དེ་འདྲ་གི་ཐོག་ནས་མཇུག་བསྡོམས་ཀྱི་གཏམ་བཤད་དེ་གང་བསྡུས་བསྡུས་ཞུ་ཡ་ཡིན་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ད་ང་ཚོ་ལས་རིམ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན་ད་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཉིས་འཇོག་དགོས་ཆགས་རེད། དང་པོ་དེ་ང་ཚོ་སྤྱི་ཟུར་དྭངས་ཤར་ཡོན་ཏན་རྒྱ་མཚོ་ལགས་བྱས། ཨ་ནི་གཉིས་པ་དེ་སྤྱི་ཟུར་ཆུང་བདག་ཀོ་རེན་ཉེ་ཆར་གཤེགས་པ་དེ་སྐུ་གཤེགས་པ་དེ་གི་ཐོག་ནས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཉིས་བཞག་ཡ་རེད། ཨ་ནི་བཀུར་འོས་ད་སྤྱི་འཐུས་ཟུར་པ་དམ་པ་གཉིས་འདྲ་བ་ཡིན་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕྱག་ལས་མང་པོ་ཅིག་གནང་ནས་ད་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་འགན་འཁུར་རིམ་པ་བཞེས་ནས་དེ་འདྲའི་གི་མཛད་རྗེས་ཅན་ཅིག་ཆགས་བསྡད་རེད། དེ་ནི་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་དེ་རིང་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་ཐུབ་པ་དེ་ཡག་པོ་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ལས་ཉིན་མང་བ་དེ་ད་ཕྱི་ལོ་2023-24ལ་འཛིན་སྐྱོང་གི་ལྷན་ཁང་ཁག་བདུན་གྱི་ལས་བསྡོམས་དང་འབྲེལ་བ་ཆགས་བསྡད་རེད། རྩ་བའི་ལས་བསྡོམས་རྒྱས་པ་དེ་ཨ་ནི་ལྷན་ཁང་ཁག་བརྒྱུད་ནས་སྤྱི་འཐུས་རྒྱུན་ལས་ལ་ཚུར་གནང་ཡ་དང་། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་སྡེ་ཚན་ཆ་བགོས་བྱས་ནས་ཐུགས་ཞིབ་གནང་། ཨ་ནི་དེ་ལ་གནད་དོན་ཇི་ཆགས་དེ་ཨ་ནི་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་བསྐྱར་དུ་འཛིན་སྐྱོང་ལ་ཕར་བཀའ་འདྲི་ཕེབས་ཡ། ཨ་ནི་འཛིན་སྐྱོང་གི་ཐོག་ནས་དེ་ལ་ལན་འདེབས་དེ་གྲོས་ཚོགས་ནང་སླེབས་བསྡད་རེད། ཨ་ནི་ལྷག་པར་དུ་འཛིན་སྐྱོང་གི་ད་ལས་བསྡོམས་རྒྱས་པ་ལས་གཞིགས་པའི་ཨ་ནི་ལས་བསྡོམས་བསྡུས་པ་དེ་གྲོས་ཚོགས་ནང་སྙན་སྒྲོན་ཞུ་ཡ། གནད་དོན་ཏོག་ཙམ་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཡིན་ན་ཡང་ཅིག་བཀའ་མོལ་གསོང་པོ་བྱས་ནས་ཞུ་ཡ། ཨ་ནི་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་འགན་འཁུར་ལན་འདེབས་དེ་ཚོ་འཐུས་ཚང་བ་གོང་གསལ་གསལ་འདྲ་བོ་ཅིག་ད་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ད་དུས་རྒྱུན་དུ་ནས་ལས་དོན་ཁག་ལ་ཐུགས་མྱོང་ཡོད་མཁན་རེད། ཨ་ནི་ལྷག་པར་དུ་ད་ང་ཚོ་ཅིག་ཕྱི་ལོགས་ལ་ཕེབས་ཡ་དང་དེ་འདྲ་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་འཛིན་སྐྱོང་གི་ལས་དོན་དེ་ཚོ་ཡར་རྒྱས་ཚགས་ཚུད་གཏོང་དགོས་ཡ་གི་དགོངས་འཆར་དེ་འདྲ་ཕེབས་རེད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ད་ང་རང་ཚོ་ཅིག་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དེ་ཡང་མ་འོངས་པ་ཚགས་ཚུད་རུ་ཡར་རྒྱས་ཡོང་ཡ་ལ་ངས་ཏན་ཏན་གྱི་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ད་འཛིན་སྐྱོང་ཟེར་ཡོང་དུས་གཙོ་བོ་དེ་ད་འཛིན་སྐྱོང་གི་ལས་བྱེད་རྣམ་པ་དེ་ཕྱག་ལས་གནང་མཁན་གཙོ་བོ་གྲས་ཆགས་བསྡད་རེད། དེ་ཡིན་ན་ནི་འཛིན་སྐྱོང་གི་ལས་བྱེད་ད་ལྷན་ཁང་སོ་སོ་གི་ལས་བྱེད་དྲུང་ཆེ་གཙོས་པའི་གི་དབུ་ལྷན་ཚང་མས་འགན་འཁུར་བཞེས་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་བསྔགས་བརྗོད་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་ལེགས་བཅོས་དགོས་ཡ་དང་། ད་རིགས་གཅིག་འོང་ཅིག་གཟབ་ནན་བྱེད་དགོས་ཡ་དེ་འདྲའི་བཀའ་མོལ་དེ་ཚོ་ཨ་ནི་མ་འོངས་པ་དགོངས་པ་ལ་བཞག་ནས་ཨ་ནི་ལས་དོན་བརྩམ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་དེ་རིང་ཁྲིམས་བཟོའི་ལས་དོན་ཅིག་ཆགས་བསྡད་རེད། ཁྲིམས་བཟོའི་ལས་དོན་དེ་བཀའ་ཤག་གི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་ཅིག་ཁུར་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གཞུང་འབྲེལ་བསྐྱར་བཅོས་ཅིག་ཁུར་ཡོད་རེད། ཨ་ནི་བསྐྱར་བཅོས་དེ་གཉིས་བརྒྱུད་ནས་ད་བར་སྐབས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་པ་དེ་ད་གཙང་མ་འདྲ་བོ་ཅིག་ཆགས་བསྡད་རེད། དེ་འདྲ་ནི་དེ་རིང་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་རེད། དེའི་ཐོག་ལ་མཉམ་རུབ་ཀྱི་འགན་ཆེན་པོ་བཞེས་སོང་། དེ་འདི་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་དེའི་གི་ད་ལས་རིམ་རྣམ་གཞག་ཅིག་བཏོན་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་དགོས་ཡ་དེ་ང་ཚོ་ཞུ་ཆོག་གི་རེད་ཀྱི་གོ་སྐབས་ཅིག་ཞུ་ནས། ཡིན་ན་ཡང་ད་ང་ཚོ་དེའི་འགན་རྩ་བ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བཞུགས་ཡ་གི་ཆེད་དུ་ཚང་མས་ད་ཅིག་ཐུགས་སྨོན་འདྲ་གནང་ཐུབ་ན་དེ་ཏན་ཏན་གྱི་ངས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདི་དེ་རིང་ང་ཚོ་ལས་དོན་དེ་རླབས་ཆེན་པོ་འདྲ་བོ་ཅིག་རེད་བསམ་གྱི་ཡོད། བར་སྐབས་ཀྱི་ང་ཚོ་ད་ཅིག་གཅིག་གཅིག་ལས་ནོར་འདུག་གཅིག་གཅིག་ལས་ག་རེ་ཟེར་གྱི་རེད། འགྲིག་མི་འདུག་ཟེར་གྱི་ལབ་ཡ་གི་མེད་དེ། སྤྱི་ཚོགས་སྤྱི་ཡོངས་ཀྱི་དཀའ་ངལ་ཅིག་ཆགས་སོང་། དེ་ཡིན་དུས་འགན་འཁུར་མཁན་ནང་ལོགས་ལ་ཡང་དེའི་གི་དཀའ་ངལ་དེ་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་ཡོང་གི་འདུག་དེ་ཡིན་དུས་ད་དེ་ཚོ་སྤྲད་ད་ང་ཚོ་ངས་ཞུ་ཡ་གཅིག་གཙོ་བོ་ག་རེ་ཡིན་ཟེར་ན། དཀའ་ངལ་དེ་ལས་ད་ཉམས་མྱོང་དེ་ལས་གཞི་བཞག་ནས་མ་འོངས་པ་ང་ཚོ་གནས་སྟངས་དེ་འདྲ་མ་ཡོང་ཡ་འགན་འཁུར་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དངོས་སུ་ད་ང་ཚོ་དཀྱིལ་འཁོར་ནང་ལ་ཡོང་མཁན་ཡིན་ན་ཡང་དེ་ག་རང་རེད། ཕྱི་ལོགས་ལ་ཡོང་མཁན་ཡིན་ན་དེ་ག་རང་རེད། འགན་འཁུར་མཁན་གཅིག་ལ་འཁུར་བཅུག་ནས་ཁོ་ག་རེ་ཟེར་ན་དེ་ལ་ཞེ་པོ་ཅིག་ཅིག་གནོན་ཤུགས་དང་སུན་གཙེར་དང་འོ་ཅིག་སོ་སོའི་ཐོབ་གཞི་འདྲ་བཏིང་འདུག་པ་ཡིན་ན། ཨ་ནི་འོ་དེ་ལ་ཤུགས་རྐྱེན་ཐེབས་ཀྱི་འདུག་པ། དེ་ནི་མ་འོངས་པ་དེ་འདྲས་མ་ཡོང་ཡ། ཨ་ནི་ང་ཚོ་དེ་རིང་གི་ཉམས་མྱོང་ལ་གཞིགས་ནས་ང་ཚོ་དམངས་གཙོ་ཡིན་ན་ཡང་གོང་འཕེལ་ཡོང་ཡ། ཚགས་ཚུད་པོ་ཡོང་ཡ། ང་ཚོ་དམངས་གཙོའི་སྒྲོམ་གཞི་འདི་ལྟ་བུ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལོ་65ཆགས་འགྲོ་གི་ཡོད་རེད། དེ་འདི་ཧ་ཅང་གི་ད་དགོངས་པ་རླབས་ཆེན་པོ་ཅིག་བཞེས་ནས། མཚམས་རེ་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་འཐུས་ཚོགས་ཡོད་དུས་ཁོ་ལས་དོན་ག་རེ་ཡིན་ན་ཐག་ཆོད་པ་དེ་འདྲ་ཡོང་ཡོང་དུས། ད་དེ་ཡང་ཅིག་སྐལ་བ་བཟང་པོ་དང་བསོད་ནམས་ལྡན་པ་ཅིག་མིན་ན་བསམ་བསམ་འདྲ་དེ་འདྲའི་ཚོར་སྣང་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་སྔས་མ་ང་ཚོ་འདི་བཀའ་སློབ་དེ་འདྲ་ཕེབས་སོང་། རྣམ་པ་ཚོ་ཡོངས་གྲགས་ཆགས་བསྡད་རེད། ང་ཁྲི་སྲོང་ལྡེ་བཙན་གྱི་སྐུ་གཤེགས་དང་འབྲེལ་བ་ཡོད་རེད། ཁྱེད་རང་ཚོ་ད་ལྟ་འགན་འཁུར་མཁན་དེ་ཚོ་ང་དང་འབྲེལ་བ་ཆགས་བསྡད་དུས་ཏན་ཏན་གྱི་ཁྱེད་རང་ཚོ་སྐལ་བ་བཟང་པོ་དང་དེ་འདྲས་ཀྱི་ལས་འབྲེལ་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཚར་གཅིག་གཉིས་ཅིག་དེ་འདྲས་དངོས་སུ་དེ་འདྲས་གསུངས་སོང་། དེ་ཡིན་དུས་ང་ཚོ་དེ་འདྲས་ཀྱི་ད་ལས་དཀྱིལ་འཁོར་འདི་འདྲས་ཅིག་ལ་མཉམ་ཞུགས་བྱས་ནས་ལས་དོན་མཉམ་དུ་ཞུགས་ཐུབ་པ་དེ་དངོས་གནས་ཀྱི་ད་ཕྱོགས་གཅིག་ནས་བསམ་བློ་གཏོང་ན་ང་ཚོ་ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་ཅིག་ཏན་ཏན་ཡིན་རྒྱུ་རེད་བསམ་གྱི་འདུག་ད་ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད་ཟེར་ན་ང་ཚོ་དེ་ག་རེ་ཟེར་གྱི་རེད། འོ་བསམ་བློ་ཁྱོན་ནས་མ་གཏོང་འགན་ཁྱོན་ནས་མ་འཁུར་བའི་ཕྱག་ལས་དེ་གནང་ན་འགྲིག་གི་ཡོད་མ་རེད་པ། དེ་དང་མཐུན་པའི་ཐོག་ནས་ག་འདྲ་ཟེར་ག་རེ་ཡིན་ན་ཡང་ཁོ་ཡར་རྒྱས་དང་ཨ་ནི་ཁོ་ཚགས་ཚུད་པོ་ཡོང་ཡ། ཨ་ནི་ཚད་དང་ལྡན་པ་ཡོང་ཡ། ཨ་ནི་འགན་ཁུར་ཚད་ལྡན་ཡོང་ཐུབ་ཡ་ལ་ཨ་ནི་མ་འོངས་པ་ཡིན་ན་ཡང་ཚང་མས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཀྱི་ད་སྔོན་མ་ཚོགས་ཆུང་གི་ཐོག་ནས་ཅིག་བསྣམས་རེད། ཨ་ནི་དེའི་རྗེས་འབྲེལ་གྱི་ཚོགས་ཆུང་ལ་བསྐྱར་དུ་བཏང་ནས་ད་ལྟ་སྙན་ཐོ་དང་འཆར་ཟིན་དེ་སླེབས་བསྡད་རེད། ཡིན་ནའང་དེ་གོང་དུ་ཞུས་པ་གཞིར་བཟུང་རེད། ད་ལྟ་ང་ཚོ་དེ་རིང་གྲོས་ཚོགས་འདི་དུས་ཚོད་འདི་དོག་པོ་ཞེ་པོ་ཞིག་ཆགས། ཨ་ནི་དེའི་ཐོག་ལ་བགྲོ་གླེང་དང་ཅིག་དྲི་བ་དྲིས་ལན་དང་དེ་ཚོ་ཚོགས་གཙོ་གིས་འདོད་བློ་ཁེངས་པ་ཅིག་བྱུང་མ་སོང་། ཡིན་ན་དེ་འོང་ཅིག་ཞུ་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་འདོད་བློ་ཁེངས་པ་ཅིག་མ་བྱུང་དུས་ད་ལྟ་ང་ཚོ་ཐབས་ལམ་ཅིག་འཚོལ་ནས་ད་བསྐྱར་དུ་ཨ་ནི་ཚོགས་ཆུང་ལ་ཅིག་གཏོང་ཡ་བྱས་རེད། དེའི་ཐོག་ནས་མ་འོངས་པ་ཚོགས་ཆུང་ནང་ལོགས་ལ་ཅིག་ཆ་ཤས་བཞེས་མཁན་རྣམ་པ་ཡིན་ན་ཡང་ཏན་ཏན་གྱི་ངས་ཅིག་ཕྱག་ལས་དེ་ལ་ངས་གྲུབ་འབྲས་ཅིག་ཐོན་ཐུབ་ཀྱི་རེད་བསམ་བསམ་གྱི་ཅིག་ང་ཚོ་ཅིག་བསྐོ་བཞག་བྱས་ཡོང་དུས་ཡིན་གཅིག་མིན་གཉིས་ཞལ་བཞེས་གནང་རོགས་གནང་ཞུ་ཡ་ཡིན། དེ་འདྲ་ནི་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་ང་ཚོ་དེ་དང་ལྡན་པའི་གི་ཚགས་ཚུད་པོ་དང་ཚད་ལྡན་ཡོང་ཡ་ལ་ཕན་ཐོགས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་ཆེད་འཛུགས་ཚོགས་ཆུང་ལ་བསྐྱར་དུ་གཏོང་དགོས་ཡ་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་ད་ང་ཚོ་གྲོས་ཚོགས་ཚོགས་དུས་དགུ་པའི་སྐབས་སུ་སླེབས་ཡོང་གི་རེད། འོ་དེ་ཚོའི་ཐོག་ལ་ཡིན་ན་ཡང་དགོངས་པ་བཞེས་ས་ཅིག་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ང་ཚོ་ཕོགས་ཀྱི་ཚད་རིམ་གྱི་སྒྲིག་གཞི་དེ་རེད། འདི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གཏན་འབེབས་བྱས་ནས་དེ་རིང་ང་ཚོ་གྲོས་ཚོགས་ལ་སྙན་སེང་བཀའ་འཁྲོལ་ཞུ་བ་གི་གནས་སྟངས་ཆགས་བསྡད་རེད། དེ་ད་ང་ཚོ་ལག་ལེན་བསྟར་བཞིན་པའི་གནས་སྟངས་ཆགས་བསྡད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གྲོས་ཆོད་གྲོས་འཆར་དེ་ད་གཞུང་འབྲེལ་གདུང་སེམས་ཀྱི་མཉམ་སྤྱོད་ཀྱི་གྲོས་ཆོད་གྲོས་འཆར་འདི་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། ད་2008ནས་བཟུང་སྟེ་དེ་འཁུར་ཡོང་དགོས་རེད། དེའི་ནང་ལོགས་ལ་བོད་ནང་གི་ཆབ་སྲིད་ཀྱི་དཀའ་ངལ་གྱི་གནས་སྟངས་བཅས། ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་བཅས། ཨ་ནི་རྒྱལ་སྤྱི་གི་ཐོག་ནས་ད་ང་ཚོ་ལ་རྒྱབ་སྐྱོར་གྱི་གནས་ཚད་བྱས་ནས་ད་ལྟ་འདྲ་ཡིན་ན་ང་ཚོ་གྲོས་ཆོད་དོན་ཚན་བདུན་ཅིག་བཞག་ཐུབ་ཡོད་རེད། དེ་ཡིན་དུས་དེ་ཚོ་དེ་མ་འོངས་པ་ངས་སྤྱི་འཐུས་རྣམ་པ་གིས་ཏོག་ཙམ་ཐུགས་སྣང་གནང་དགོས་གལ་ཆེན་པོ་མེད་ན་བསམ་གྱི་འདུག་དེ་ཡིན་དུས་མཚམས་རེ་ང་ཚོ་ཅིག་རང་ལུས་མེར་སྲེག་གཏོང་མཁན་གྲངས་ཀ་དེ་ཚོ་རྣམ་པ་ཚོ་གྲངས་ཀ་གསུང་མཁན་དེ་འདྲ་མཐོང་གི་འདུག་དེ་ཏག་ཏག་ཅིག་གསུང་ཐུབ་ཀྱི་མི་འདུག་དེ་ཡིན་དུས་ཚང་མ་ཅིག་ཡིན་ལ་མིན་ལ་འདྲ་བོ་ཅིག་གསུང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ལྟ་ཡིག་ཆ་དེ་ཚོ་ནང་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ཀློག་ནས་རེད་བ། ཨ་ནི་མ་འོངས་པ་གསུང་བཤད་གནང་མཁན་ཡིན་ན་འདྲ། ག་རེའི་ཐོག་ལ་ཡིན་ན་ཡང་དེ་ཚོ་ཏོག་ཙམ་བེད་སྤྱོད་གཏོང་ཐུབ་ན་ཡག་པོ་མེད་ན་བསམ་གྱི་འདུག་འདི་དེ་ལས་གཏན་འབེབས་བྱས་བཞག་བཞག་པ་ཡིན་ན་ཨ་ནི་ང་ཚོ་ཞེ་པོ་ཅིག་ཕན་ཐོགས་མ་སོང་བ། འདི་ང་ཚོ་དཀྱིལ་འཁོར་འདི་ནང་བཞག་ནས་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ད་ག་ལོ་རེད། འདི་དཔང་རྟགས་འདྲ་བོ་དེའི་ཐོག་ནས་ང་ཚོ་ཕ་གིར་གོ་བརྡ་འཕྲོད་ཡ། ང་ཚོ་གི་ད་ཅིག་གནས་ཚུལ་དེ་ཆ་ཚང་སྤྲད་ཐུབ་ཡ་གི་ད་ང་ཚོ་རྒྱུ་ཆ་འདྲ་བོ་ཅིག་ཆགས་དགོས་རེད། དེ་འདི་དེ་ཚོ་དེ་ཡིན་གཅིག་མིན་གཉིས་མ་འོངས་པ་ཡིག་ཆ་དེ་ཚོ་ཀློག་རིམ་པས་ང་ཚོ་དབྱིན་ཇིའི་ཐོག་ལ་བཞུགས་ཡོང་དགོས་རེད། དེ་ཚོ་ཀློག་ནས་ཡིན་གཅིག་མིན་གཉིས་དེ་ཚོ་ཐོག་ལ་སོ་སོའི་ངོས་ནས་ཉམས་མྱོང་བསགས་ཡ་དང་། ཨ་ནི་གཞན་དུ་བཀའ་མོལ་ཞུ་ཡ་དང་། ད་ང་ཚོ་ཞུ་གཏུག་གི་ལས་འགུལ་མང་པོ་སླེབས་ཡོང་དུས་དེ་ཚོ་དེ་ཡིན་གཅིག་མིན་གཉིས་ཚད་ལྡན་ལྡན་པ་ཅིག་གསུང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཅིག་སྙན་སེང་ཞུ་ན་བསམ་སོང་། ད་ག་ནང་བཞིན་གྱི་ད་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་ཇེ་ནི་རའི་སི་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གྲོས་ཆོད་ཅིག་བཞག་ཡོད་རེད། ང་ཚོ་གིས་ད་གྲོས་ཆོད་བཞག་ཡ་དེ་ད་ང་ཚོ་སེམས་པ་གི་མཚོན་བྱེད་ཙམ་ཅིག་རེད། ད་ཁོང་རྣམ་པ་གི་ཕྱག་ལས་གནང་ཡ་དེ་ད་ང་ཚོ་ལས་པའི་སེམས་གཏིང་ནས་ལྷག་བསམ་རྣམ་དག་གིས་ད་ང་ཚོ་ལས་ད་ སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ང་རང་ཚོ་ལ་ཅིག་རྒྱབ་སྐྱོར་ཅིག་གནང་དགོས་རེད། ཨ་ནི་རིགས་གཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་གི་ཐོག་ནས་སོ་སོ་ལ་སྒེར་ལ་ཕན་ཐོགས་ཡོང་བའི་ཆ་ནས་འོ་ང་ཚོ་ལ་ཐུགས་སྣང་དང་དོ་སྣང་ཅིག་ཡོང་དགོས་རེད། ཨ་ནི་ཕྱོགས་གཅིག་ནས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་ཟེར་ཡ་དེ་མཐོ་སྒང་གི་ད་ང་ཚོ་སྣེ་གསུམ་པ་འདྲ་བོ་ཅིག་ཆགས་བསྡད་དེ། ཁོ་ང་ཚོ་ལ་འབྲེལ་བ་བྱེད་དགོས་ཡ་དང་ང་ཚོ་གི་དོན་དག་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་གནད་དོན་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཚོ་དེ་བྱེད་ཡ་དེ་ཚོ་ད་ཁོ་ཚོ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་རང་ཆགས་བསྡད་རེད། ང་ཚོ་དེ་ལས་དཔེ་དེ་གཅིག་གོང་ང་ཚོ་དོད་འདྲ་བོ་ཅིག་གང་ཡང་ཕུལ་ཡ་ཡོད་མ་རེད། ཡིན་ན་ཡང་ད་ཉིན་མཚན་དཀའ་ལས་རྒྱག་དགོས་རེད། ད་ལྟ་དཔེར་ན་ཨ་རི་གི་ཁྲིམས་འཆར་འདྲ་བོ་ཡིན་པ་ཡིན་ན་ལས་སླ་པོ་ཅིག་ཁྱོན་ནས་མི་འདུག་བ། བརྒྱུད་རིམ་དེ་ཚོ་བསམ་བློ་བཏང་ཡོང་དུས། ཡིན་ན་ཡང་ད་ཡིག་ཆ་བཟོ་མཁན་ཡིག་ཆ་བཟོ་ཡ་དང་ཨ་ནི་འབྲེལ་བ་ཡོད་རྒྱུ་མང་པོ་ཅིག་བརྒྱུད་ནས་ཨ་ནི་དོན་དག་དེ་ཁོ་སོན་ཐུབ་ཡ་དེ་ཆགས་ཡོང་དུས། དེ་ཚོ་ཐོག་ལ་ཡང་ང་ཚོ་དཀའ་ལས་རྒྱབ་མཁན་དེ་ཚོ་ལ་ད་ང་ཚོ་ངོས་འཛིན་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངོས་འཛིན་ཅིག་བྱུང་ཐུབ་པ་ཡིན་ན། མ་འོངས་པ་ལུང་པ་སོ་སོ་ནང་ལོགས་ལ་ཡང་ང་ཚོ་མི་དེ་ལ་ངོས་འཛིན་དེ་འདྲས་ཅིག་གནང་རེད་ཟེར་དུས། ཨ་ནི་ཁོ་རང་ཚོ་ངོས་ནས་མིག་དཔེ་བལྟས་ནས་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་མང་པོ་ཡོང་ཐུབ་ཡ་གི་ཐབས་ཤེས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ངོས་ནས་དེ་ལ་ཅིག་མིག་དཔེ་བསྟན་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ལ་གོ་རྟོགས་ཅིག་སླེབས་ཀྱི་ཡོད་རེད། དེ་ནི་དེ་འདྲས་ཀྱི་ཐོག་ནས་ག་རེ་ཟེར་གྱི་རེད། ང་ཚོ་ཐུགས་རྗེ་ཆེ་ཞུ་དེ་ད་གཙོ་བོ་སེམས་པ་མཚོན་བྱེད་རང་གི་ཆ་ནས་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་དེ་རིང་ང་ཚོ་གྲོས་ཆོད་འདི་བཞག་ཐུབ་ཡ་དེ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཨ་རི་གྲོས་ཚོགས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་སྐུ་འདུན་འཕྲིན་ཡིག་གཏན་འབེབས་བྱུང་བ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་གྲོས་ཆོད་བཞག་རེད། ད་གྲོས་ཆོད་འཛིན་སྐྱོང་བཀའ་ཤག་གིས་གནང་ཡོང་རེད་མ་གཏོགས་མཐའ་མ་དེ་ང་ཚོ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པ་ཡིན་དུས་གྲོས་ཚོགས་ཀྱི་ངོས་ནས་ཡིན་ན་ཡང་དེ་ལ་ཐུགས་རྗེ་ཆེ་ཞུ་གི་ད་གནས་སྟངས་ཅིག་ཆགས་བསྡད་རེད། དེ་ཡིན་དུས་ད་ཉེ་ཆར་ང་ཚོ་འདི་ཨ་རི་གི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་འདི་ཕེབས་ཡ། ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ནས་ད་ལྟ་འཕྲིན་ཡིག་གི་དེ་དུས་མཚན་རྟགས་བསྐྱོན་ཡོད་མ་རེད་དེ། ཁོ་རང་ཚོ་སྤྱན་འབུལ་ཞུ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཐུགས་དགྱེས་པོ་ཞེ་པོ་ཅིག་གནང་སོང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་སོང་། དེ་དཔེ་རྣམ་པ་ཚོ་བརྙན་དེ་ང་ཚོ་ཕྱི་ལོགས་ལ་བསྟན་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དེ། དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གནང་དགོས་ཡ་དང་། མ་འོངས་པ་ཡིན་ན་ད་ང་ཚོ་ཨ་རི་གཅིག་པུ་མ་རེད། ད་འཛིན་སྐྱོང་གི་དགོངས་པ་ནང་ལོགས་ལ་འདུག་ང་ཚོ་ལུང་པ་ད་ཅིག་ཁོར་ག་ལོ་མཐུན་ཕྱོགས་ཀྱི་ཆབ་སྲིད་ཀྱི་མཐུན་ཕྱོགས་ཀྱི་རྒྱལ་ཁབ་སུ་དང་སུ་ཡིན་ན་དེ་ཚོ་ནང་ལོགས་ལ་ང་ཚོ་གྲོས་ཆོད་ཡིན་ན་འདྲ། དེ་འདྲ་ནང་བཞིན་ཁྲིམས་ཡིག་ཡིན་ན་བོད་དོན་གྱི་ཐོག་ལ་དེ་འདྲ་བཞག་ཐུབ་པ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་མིག་དཔེ་བསྟན་དགོས་རེད་བ། དེ་ཡིན་དུས་ཨ་རི་གིས་བཞག་ཚར་དུས་མང་པོ་ཅིག་གིས་དེ་ལ་ཐུགས་སྣང་གནང་ཡག་གི་གཞི་ཆགས་ཚར་ཡིན་དུས། ཨ་ནི་ང་ཚོའི་ཐོག་ལ་མ་འོངས་པ་ཡིན་ན་ཡང་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ང་ཚོ་བཀའ་ཤག་གི་གསལ་བཤད་ཅིག་ཕེབས་ཡོད་རེད། དེ་རིང་ད་ང་ཚོ་གསལ་བཤད་དུ་དེ་ཚོ་གི་ཐོག་ལ་དུས་ཚོད་འདང་ངེས་ཅིག་བྱུང་མ་སོང་། ད་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་ལན་འདེབས་དེ་ཚོ་འོང་གོ་ག་ཚོད་ཅིག་དགོངས་པ་བཞེས་ཡོད་མེད་ཅིག་རེད། ནམ་རྒྱུན་རེད་ན་གསལ་བཤད་ཀྱི་ཐོག་ལ་ང་ཚོ་དུས་ཚོད་ཉི་མ་གཅིག་ཡས་མས་ཅིག་བཏང་དགོས་པ་རེད། ནི་དེའི་རྗེས་ལ་ལན་འདེབས་དེ་ཕེབས་དགོས་པ་རེད། ད་དེ་འདྲ་ནས་ང་ཚོ་དུས་ཚོད་ཀྱི་ཐོག་ནས་དེ་འདི་ལ་བགྲོ་གླེང་ཚད་ལྡན་ཅིག་བྱུང་ཐུབ་མ་སོང་། དེ་ནས་མ་འོངས་པ་ང་ཚོ་ད་དུས་ཚོད་ཀྱི་ཐོག་ནས་འོང་ང་ཚོ་བསམ་བློ་གཏོང་དགོས་ཡ་གཅིག་དང་། ནི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ཁོ་ཡིག་ཆ་གང་ཡོད་པ་དེ་ལ་གཟིགས་ནས། ཨ་ནི་དེའི་ཐོག་ནས་ཨ་ནི་འོང་དེ་ག་ལོག་རེད་ད། གནད་དོན་གླེང་སློང་དང་གསེད་བཀྲོལ་ཟེར་གི་རེད་བ། ད་གནད་དོན་དེ་ཚོ་གསལ་པོ་བཟོ་ཐུབ་ན་ནི་དེ་དང་མཐུན་པའི་གི་འོང་བཀའ་ཤག་གི་ལན་འདེབས་ཅིག་སླེབས་ཀྱི་རེད་བ། ནི་མ་འོངས་པ་ང་ཚོ་གོམ་པ་ག་འདྲས་སྤོ་དགོས་ཀྱི་འདུག་དེ་ཚོ་ཐོག་ལ་ཡང་ཁ་གསལ་པོ་ཡོང་བ་ཡིན་དུས། ནི་ཏན་ཏན་གྱི་རྗེས་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲས་ཅིག་ཞུ་ཡ་ཡིན། དེ་ད་ང་ཚོ་ལས་རིམ་གཙོ་བོ་ཁག་དེ་འདྲས་ཆགས་བསྡད་ཡོད། དེ་འདྲ་ནི་དེ་རིང་ལས་རིམ་ནང་ཆ་ཤས་བཞེས་པའི་སྐབས་སུ་ཡིན་ན་ཡང་ད་མང་བ་ཅིག་གིས་ད་ཅིག་ལུས་པོའི་གི་རྣམ་འགྱུར་ཡིན་ན་འདྲ། ཨ་ནི་གསུང་ཕྱོགས་ཡིན་ན་འདྲ། གང་གཟབ་གཟབ་འདྲ་ཅིག་གནང་སོང་། དེ་ཡིན་དུས་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མ་འོངས་པ་ཡིན་ན་ཡང་ང་ཚོ་གྲོས་གཞི་ག་རེ་ཕེབས་པ་ཡིན་ན་ཡང་གྲོས་གཞི་དེ་དང་མཐུན་པའི་ཐོག་ནས་གླེང་སློང་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡིན་ན་ནི་ཚོགས་གཙོ་སྟངས་འཛིན་བྱེད་མཁན་ལ་སྟངས་འཛིན་བྱེད་མཁན་ལ་ཡིན་ན་ཡང་སྐུ་ངལ་ཡོང་གི་མི་འདུག་ཨ་ནི་རྣམ་པ་ཚོ་ཕར་ཚུར་གསུང་ཡ་དེ་ཡིན་ན་ཡང་སྐུ་ངལ་ཡོང་གི་མ་རེད་བ། དེ་ཡིན་དུས་ཅིག་གསུང་ཚར་དུས་འོང་ལན་ཅིག་སླེབས་ཀྱི་རེད་བ། དཔེར་ན་ང་ཚོ་རྡོ་གནམ་ལས་གཡུག་ན་ཡར་གཡུག་ན་ས་ལས་མར་ཟག་གི་རེད་བ། དེ་ཡིན་དུས་ཁོ་དེ་ཡིན་དུས་འོང་ལན་ཅིག་སླེབས་འོང་དུས་འོང་མཚམས་རེ་འཛེམ་ཟོན་མ་ཐུབ་པའི་གནས་སྟངས་ཀྱི་ཐོག་ནས་འོང་ང་ཚོ་གྲོས་ཚོགས་འདི་ག་རེ་ཟེར་གྱི་རེད། ཅིག་གནས་ཚད་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཞུ་ཚད་ཐིག་གི་མི་འདུག་དེ་ཡིན་དུས་མ་འོངས་པ་དེ་ཚོ་ཐོག་ལ་ཡིན་ན་ཡང་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་ཕྱོགས་ལ་ཡིན་ན་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ད་ལྟ་འོས་བསྡུ་གི་འགན་འཛིན་འདེམས་ཐོན་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་འདེམས་ལྷན་ཚོགས་མི་གཅིག་འདེམས་ཐོན་བྱུང་ཡོད་རེད། ཨ་ནི་དེ་རིང་འདི་བརྒྱུད་ནས་འདེམས་ཐོན་བྱུང་མཁན་གཉིས་ཀ་ལ་འཚམས་འདྲི་ཞུ་ཡ་དང་། མ་འོངས་པ་ལས་དོན་ཐམས་ཅད་ལམ་ལྷོང་ཡོང་ཡ་ལ་སྨོན་འདུན་ཞུ་ཡ་ཡིན། ཨ་ནི་ང་ཚོ་ལས་བསྡོམས་དང་འབྲེལ་བའི་ཐོག་ནས་བདེ་སྲུང་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་གི་ཐོག་ནས་ ཅིག་མི་གཅིག་གི་བཀའ་མོལ་གསུང་ཕྱོགས་དང་འབྲེལ་བའི་ཐོག་ནས་ད་དེའི་ཐོག་ལ་གླེང་སློང་མང་པོ་བྱུང་སོང་། དེ་ཡིན་དུས་དེ་སེམས་འཚབ་བཤད་དགོས་ཡ་ཅིག་རེད་ཤག་དེ་ཡིན་དུས་འཛིན་སྐྱོང་གི་ཐོག་ནས་འགན་འཁུར་བཞེས་ཀྱི་ཡིན་གསུངས་སོང་། དེ་ཡིན་དུས་དེ་ཚོ་གྲས་ཡིན་གཅིག་མིན་གཉིས་འགན་འཁུར་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནི་ང་ཚོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོ་ནམ་རྒྱུན་བཤད་སྲོལ་ལ་ད་བོད་པའི་གི་བོད་པ་ཙམ་མ་རེད། ད་འཛམ་གླིང་འདིའི་ཐོག་ལ་དཔྲལ་བའི་མིག་དང་ཁོག་པའི་སྙིང་ཆགས་བསྡད་རེད། དེ་ལ་ཁོ་བཀའ་དྲིན་ལ་དྲན་གསོ་དང་ཡག་པོ་ཅིག་བཀའ་དྲིན་གསོ་མ་ཐུབ་ན་དེ་དྲིན་ལན་ལོག་འཇལ་འདྲ་བོ་ཅིག་ཆགས་བསྡད་ན་དེ་ཡག་པོ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་མ་འོངས་པར་ང་ཚོ་བོད་པ་སྐྱེ་བོ་རྣམ་ལྡན་ཡོངས་ཀྱིས་ཐུགས་གསོ་གནང་དགོས་དེ་གལ་ཆེན་པོ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ད་དགུང་ལོ་བོད་པའི་གི་ལུགས་ལྟར་བརྩིས་པ་ཡིན་ན་དགུང་ལོ་90་ཕེབས་ཡོང་གི་ཡོད་རེད། ད་ལོ་གཞུག་མ་ང་ཚོ་ཕྱི་ལུགས་བརྩིས་པ་ཡིན་ན་དགུང་ལོ་90་ཕེབས་ཡོང་གི་ཡོད་རེད། དེ་བཀའ་ཤག་གི་ཐོག་ནས་གོ་སྟོན་དང་དེ་འབྲེལ་གྱི་ལས་འཆར་ཡོད་རེད། དེ་ནི་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་དེ་ལ་ཨ་ནི་དགོངས་པ་བཞེས་དགོས་ཡ་གི་གནད་དོན་ཆགས་བསྡད་རེད། རྩ་བའི་འདྲ་ཡིན་ན་དེ་རིང་ང་ཚོ་དུས་ཚོད་འདང་བ་ཡིན་ན་དེ་རིང་བཞུགས་མོལ་ཚོགས་འདུ་ཅིག་ཚོགས་དགོས་ཡ་གི་གནས་སྟངས་ཅིག་ཡོད། ཡིན་ནའང་ད་དུས་ཚོད་དེ་ཐུག་ནས་ད་སྤྱི་འཐུས་རྣམ་པ་ཚང་མ་སྐུ་མཉེལ་པ་ཡིན་དུས་དེ་བྱུང་མ་སོང་། དེ་ནས་གཙོ་བོ་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་ཨ་ནི་ཁོང་གི་མཛད་པ་འཕྲིན་ལས་དེ་ཁོ་ཡུན་གནས་ཡོང་ཡ། ཨ་ནི་ཚང་མས་ཀྱི་ཅིག་ཐུགས་སྣང་ཡོང་ཐུབ་ཡ་ལ་ང་ཚོ་ག་རེ་ཞུ་དགོས་ཀྱི་འདུག་དེ་ཚོ་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཡ་དེ་ཅིག་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཀྱི་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་སོང་། ད་དེ་གནད་འགག་གལ་ཆེན་པོ་ཅིག་བརྩི་དགོས་ཡ་དེ་རེད་ཤག་ད་བར་ལམ་ང་ཚོ་ལ་གནས་ཚུལ་མང་པོ་ཅིག་འབྱོར་ཡོང་གི་འདུག་རྒྱ་ནག་གི་ནང་ནས་ཀྱི་གཞུང་འབྲེལ་གྱི་ཐོག་ནས་གྲ་སྒྲིག་བྱེད་ཕྱོགས། ཐ་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་ཀྱི་དགོངས་པ་རྫོགས་པའི་དུས་ཚོད་འདྲ་ཡོང་བ་ཡིན་ན་ཁོ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མི་ཆོག་ཡ་དེ་འདྲས་ཀྱི་ད་རྒྱ་ནག་ནང་ལོགས་ལ་སྲིད་བྱུས་དེ་འདྲ་ལག་བསྟར་བྱེད་བསྡད་ཀྱི་འདུག་ཁྱབ་བསྒྲགས་གནང་བསྡད་ཀྱི་འདུག་དེ་ནི་དེ་འདྲས་ཡིན་དུས་ཁོ་ཚོ་གི་དཔེ་ཞེ་པོ་ཅིག་ད་ཚ་ཚ་འུར་འུར་ཟེར་གི་མ་རེད་པས། གང་ལྟར་གནས་སྟངས་དེ་ཐོག་ལ་ཐུགས་སྣང་ཆེན་པོ་གནང་བསྡད་པའི་བཟོ་འདྲ་ཅིག་མཐོང་གི་འདུག་དེ་ཡིན་དུས་ང་རང་ཚོ་ངོས་ནས་ཡིན་ན་ཡང་ད་འཛིན་སྐྱོང་གི་ཐུགས་འགན་བཞེས་དགོས་པ་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་འབྲེལ་ཡོད་དགའ་ལྡན་ཕོ་བྲང་རེད། དེ་ཚོ་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དགུང་ལོ་90་ཕེབས་ཡོང་གི་ཡོད་རེད། ད་མི་གི་ཤ་ཁྲག་གི་ཐོག་ནས་ཕེབས་ཡོང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ད་དཔལ་ལྡན་བླ་མའི་གི་བཀའ་ལུང་དང་ཨ་ནི་དེ་ག་ནང་བཞིན་གྱི་གཟིགས་ལམ་དེ་ཚོ་ལ་བལྟས་ཡོང་དུས་དགུང་ལོ་བརྒྱ་དང་བཅུ་ཕྲག་ཁ་ཤས་བཞུགས་ཡག་གི་དེ་འདྲས་ཀྱི་ཞལ་བཞེས་ཡོད་རེད། ཡིན་ན་ད་ང་ཚོ་ཞལ་བཞེས་དེ་འདྲས་ཡོང་ཡག་གི་ང་ཚོ་གསོལ་འདེབས་སྨོན་ལམ་ཞུ་ཆོག་གི་རེད་དེ། ཡིན་ན་ཡང་ང་ཚོ་རེ་བ་བཟང་ས་ནས་འཇོག་ཡག་དང་འོང་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡག་གི་གནས་སྟངས་དེ་ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་འོང་ང་ཚོ་བྱེད་ཕྱོགས་དེ་ཚོ་ག་འདྲས་དགོས་ཀྱི་འདུག་དེ་ཁ་གསལ་པོ་ཡོང་ཡག་དང་དེ་ལ་རྩོད་ཀྱི་མེད་པ་ཚད་དང་ལྡན་པ་ཡོང་ཡག་ལ་ང་ཚོ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགན་དབང་བསྐུར་བ་དེ་ད་ངས་ནམ་རྒྱུན་གྲོས་ཚོགས་སྐབས་སུ་རྟག་པར་ཞུ་བསྡད་དེ་དེ་ཡང་སེ་ཡང་སེ་ཞུ་དགོས་ཡ་ང་གལ་ཆེན་པོ་མཐོང་གི་ཡོད། གཙོ་བོ་དེ་ག་རེ་ཟེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་བསྐུར་ཡ་དེ་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་བདེ་ཐོག་ཨ་ནི་གནས་སྐབས་སུ་གཞིས་ལུས་བོད་མི་ལ་དཀའ་ངལ་མ་འཕྲད་ཡ་ཡོང་ཡ་གི་ང་ཚོ་ཐབས་ཤེས་ག་རེ་འདུག་དེ་ཚོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་གནས་སྟངས་ཆགས་ཀྱི་ཡོད་རེད། དེའི་ཐོག་ནས་ང་ཚོ་གི་ཅིག་དོན་ལྡན་དེ་སེལ་ཐུབ་ཡ་གི་དེའི་ཐོག་ནས་ཅིག་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་འདྲ་ན་ཚོགས་གཙོའི་གི་མཚན་གནས་ཁུར་ནས་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ནས་བསམ་བློ་གཏོང་དགོས་ག་རེ་བྱེད་ཡ་འདུག་ག་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་སྦྱོར་བ། ད་སྤྱི་འཐུས་རྣམ་པ་40་ད་ང་བརྩིས་པའི་45་ཡོད་རེད། དེ་ཚོ་ནང་ལོགས་ལ་ཅིག་ལས་དོན་གྱི་ཐོག་ནས་ཡང་ཅིག་ཚང་མས་མཉམ་ཞུགས་བྱེད་ཐུབ་ཡ་ལ་སྡིངས་ཆ་ག་རེ་འདུག་ག་རེ་བྱེད་དགོས་ཀྱི་འདུག་བསམ་སྟབས་ལས་འཆར་བཟོ་ཡ་འདུག་དེ་འདྲ་མང་པོ་བྱེད་བསྡད་ཀྱི་ཡོད། ཡིན་ནའང་ད་སྤྱི་འཐུས་རྣམ་པ་དེ་བར་སྐབས་ཅིག་ནས་ལས་བྲེལ་གྱི་ལས་ཀ་བྲེལ་བ་ཞེ་པོ་ཅིག་འདུག་དེ་ཡིན་དུས་ང་ཚོ་འདི་ནས་ཕྱག་ཡིག་ཡོད་ཕྱག་ཡིག་བཟོ་བ་རྣམས་ཀྱིས་མཉམ་ཞུགས་གནང་ཐུབ་མི་འདུག་དེ་ཡིན་དུས་དེ་ཚོ་གྲས་ལ་ཡང་མ་འོངས་པ་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ང་ཚོ་དཔེ་དཀའ་ལས་རྒྱག་དགོས་པ་རེད། སྐད་ཆ་བཤད་དགོས་པ་རེད། རོགས་ཚོགས་མཉམ་དུ་བཀའ་མོལ་ཞུ་དགོས་པ་རེད། གསུང་བཤད་གནང་མཁན་མཉམ་དུ་བཀའ་མོལ་ཞུ་དགོས་པ་རེད། དེ་ལས་མང་པོ་ཅིག་འབྲེལ་བ་བྱས་ནས་གྲུབ་འབྲས་དེ་ཡོང་གི་འདུག་མ་གཏོགས་ལས་སླ་པོ་ཅིག་ཏུ་ཡོང་གི་མི་འདུག་བ། དེ་ཡིན་དུས་ད་དེ་ལ་མཉམ་ཞུགས་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་མ་འོངས་པ་དེ་ཚོ་ཐོག་ལ་ཡིན་ན་ཡང་བཀུར་འོས་སྤྱི་འཐུས་རྣམ་པས་འགན་འཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ནས་ད་ང་ཚོ་བོད་དོན་བདེན་མཐའ་གསལ་ཡ་གི་ཐབས་ཤེས་དེ་ག་རེ་བྱེད་ཡ་འདུག་དེ་ནུས་པ་དང་ལྡན་པ་ཅིག་ཡོང་བ་ཡིན་ན་ཨ་ནི་རྒྱ་ནག་གི་ཐོག་ནས་ཡིན་ན་ཡང་ང་ཚོ་བཀའ་མོལ་ཞུ་ཡ་དང་དེ་འདྲས་ཀྱི་ལམ་ཁ་ཅིག་ཡོང་གི་རེད་བསམ་གྱི་འདུག་ལམ་ཁ་ཅིག་ཡོང་གི་རེད་བསམ་གྱི་འདུག་ད་རྒྱ་ནག་ནང་ལོགས་ལ་ཡིན་ན་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་རེད། དེ་འདི་དེ་འདྲས་ཀྱི་ཐོག་ནས་ང་ཚོ་ཏན་ཏན་གོ་སྐབས་ཡོང་གི་རེད། གོ་སྐབས་ཡོང་ཡ་ལ་ང་ཚོ་ཡིན་གཅིག་མིན་གཉིས་དེ་ལ་ནུས་པ་ཅིག་བཏོན་དགོས་ཀྱི་རེད་བསམ་གྱི་འདུག་ནུས་པ་ཁྱོན་ནས་མེད་ན་དེ་གོ་སྐབས་དེ་ཡོང་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ནི་དེ་ཚོ་དེ་ང་ཚོ་ད་ང་ཚོ་སྡིངས་ཆ་ག་འདྲས་བཟོ་དགོས་ཀྱི་འདུག་རྣམ་པ་ཚོ་དགོངས་ཚུལ་ཕེབས་ན་འགྲིག་གི་རེད། ང་ཚོ་ངོས་ནས་བསམ་བློ་བཏང་དགོས་པ་རེད། དེ་འདི་ཚོ་ཐོག་ལ་ཡ་ད་ཀྱི་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་དང་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་བདེ་ཐབས་ཀྱི་གནས་སྟངས་དེའི་ཐོག་ནས་ང་ཚོ་ ཅིག་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་ཁོ་དེ་དང་དམིགས་ཡུལ་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་འདུག་ཟེར་ནས་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཚོགས་འདུ་དེ་གྲོལ་བའི་རྗེས་སུ་བཀུར་འོས་སྤྱི་འཐུས་རྣམ་པ་ས་བགོས་ཤོག་ཤེས་ཕེབས་ཡོང་གི་ཡོད་རེད། ད་ལྟ་ང་ཚོ་ད་ཕྱི་ཟླ་10པ་11ནང་ལོགས་ལ་ཕྱི་རྒྱལ་ཡུ་རོབ་ཁག་ལ་ད་བོད་དོན་ཞུ་སྐུལ་ལས་འགུལ་དེ་འདྲས་བཟོས་ཡོད། ཨ་ནི་ད་ནང་བཞིན་གྱི་ད་ལོ་འདི་གི་ཕྱི་ཟླ་12ནང་ལོགས་ལ་ང་ཚོ་ལྡི་ལི་ལ་ཨ་ནི་སྤྱི་འཐུས་ཚང་མ་གི་ད་ཐབས་ཇུས་ཚོགས་འདུ་ཅིག་བསྐྱར་དུ་ཚོགས་ཐུབ་ན་བསམ་ནས་དེ་ལས་འཆར་དེ་བཟོས་ཡིན་པ་ཡིན། ཨ་ནི་NDI་གི་རོགས་ཚོགས་ཀྱི་ཐོག་ནས་དེ་ག་རེ་ཟེར་ན་ཁོ་རང་ཚོ་གི་མོས་མཐུན་བྱས་སོང་། དེ་འདི་ནི་སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་ཆ་ཚང་གིས་ཕེབས་ཐུབ་ཡ་ལ་རེ་བ་ཞུ་གི་ཡོད། འདི་ག་ནང་བཞིན་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ལྔ་པོ་ཡིན་ན་ཡང་ཕེབས་ཐུབ་ན་ང་ཚོ་དེ་ཚོ་གྲས་རོགས་ཚོགས་ཀྱི་ཆ་ཤས་ནང་ལོགས་ལ་ང་ཚོ་བཟོ་གི་ཡོད། ཨ་ནི་དེ་དང་མཉམ་དུ་ཨ་ནི་མི་སྒེར་དེ་ཐབས་ཇུས་ཚོགས་འདུ་ཉི་མ་གསུམ་དེ་བྱས། ཨ་ནི་དེའི་རྗེས་ལ་སྐབས་དེ་དུས་ཀྱི་རྒྱ་གར་གྲོས་ཚོགས་ཚོགས་ཡག་གི་དུས་ཚོད་དང་བསྟུན་གྱི་ཡོད། དེ་ཡིན་དུས་ཨ་ནི་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ང་ཚོ་བོད་དོན་གྱི་ཐོག་ནས་འོང་ཏོག་ཙམ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་དེ་འདི་ཞུ་གཏུག་དེ་ཉི་མ་གཅིག་གཉིས་གསུམ་ག་འདྲ་ཡོང་དགོས་འདུག་ན་དེ་ང་ཚོ་དུས་ཚོད་གཏན་འབེབས་བྱེད་ཀྱི་ཡིན་ཟེར་ནས་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ཕལ་ཆེར་ཚོགས་གཙོའི་མཇུག་བསྡོམས་ཀྱི་གཏམ་བཤད་དེ་འདྲ་འདྲ་ཅིག་ཡིན། ཨ་ནི་ད་ནི་ང་ཚོ་གྲོས་ཚོགས་ཚོགས་དུས་བརྒྱད་པ་བསྐྱངས་པའི་སྐབས་སུ་བདེ་སྲུང་ལས་ཁུངས་རེད། ཨ་ནི་ད་ག་རང་བཞིན་ཕྱི་དྲིལ་སྒྲ་བརྙན་སྡེ་ཚན། དཔལ་འབྱོར་ལས་ཁུངས་ཀྱི་ཀམ་པུ་ཊར་སྡེ་ཚན། ནང་སྲིད་ཀྱི་ས་ཁང་གློག་བཟོ་མཁན་རེད། ཨ་ནི་ད་ག་ནང་བཞིན་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚང་མས་ཀྱི་ཐོག་ནས་ད་ཅིག་ཕྱར་གྲུ་མཉམ་འདེགས་མཐུན་འགྱུར་ཆ་ཚང་ཅིག་ཞུས་སོང་། ཨ་ནི་དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཚོགས་གཙོ་གཉིས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་གྲོས་ཚོགས་འདི་གྲོལ་ནས་ད་ཟླ་བ་6་གི་རྗེས་ལ་ཨ་ནི་ཕྱི་པའི་ལས་དོན་ཐོག་ལ་མཉམ་ཞུགས་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན།